རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་ནས་ད་དེ་རིང་ང་ཚོ་དེབ་འདིའི་ནང་གི་སློབ་ཚན་34་དེ་ལ་སླེབས་བསྡད་ཡོད་རེད། Unit 34། དེ་ནས་ད་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་དབྱིན་ཇིའི་གི་བརྡ་སྤྲོད་ཀྱི་འགྲོ་སྟངས། Would you like ཟེར་བ་དང་གཅིག and I'd like ཟེར་བའི་ཚིག་འདི་གཉིས་སྐོར་ལ་འགྲོ་ཡ་རེད། རྣམ་པ་ཚོ་གི་དེ་ལ་བལྟས་པ་ཡིན་ན་འདི་གི་བྱ་ཚིག like ཟེར་བ་དེ་ག་རེ་ང་ཚོ་དགའ་པོ་ཡོད་པ་ཟེར་དེ་རེད། I like tea. I like sports. ག་རེ་ལབ་ན་འགྲིག་གོ་རེད། ད་ཡིན་ན་ཡང་དེ་ལ་would ཟེར་བའི་གི་ཚིག་དེ་བེད་སྤྱོད་བཏང་ནས་དྲི་བ་བཀོད་ཡ་དང་གཅིག་ཨ་ནི་ང་ཚོ་དེ་positive sentence དེ་བཟོ་བ་ཡིན་ན་དོན་དག་ལ་ཏོག་ཙམ་འགྱུར་བ་འགྲོ་གོ་རེད། ད་like ཟེར་བ་ཅིག་ཡོད་རེད་བ། ང་དགའ་པོ་ཡོད་ཟེར་བ་དེ་ཏོག་ཙམ་འགྱུར་བ་འགྲོ་གོ་རེད། ད་ང་ཚོ་རིམ་པ་བྱས་ནས་མར་བལྟས་པ་ཡིན་ན། ད་ང་ཚོ་ཚན་པ་དང་པོ་A འདི་ལ་བལྟས་པ་ཡིན་ན་དེ་ལ་ག་རེ་བཤད་ཤག Would you like དྲི་རྟགས་འདི་རེད་འདུག question mark། ད་འདི་མཚུངས་རྟགས་རེད་འདུག་དོན་དག་ག་རེ་མཚུངས་ཡོད་རེད་ཟེར་བ་ཡིན་ན། Do you want? ད་want ཟེར་བ་གི་ཚིག་འདི་ག་རེ་རེད། གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་ཟེར་རྒྱུ་ར། ང་ I want a new iPhone. ང་ལ་ཀུ་ཤུ་ཁ་པར་གསར་པ་ཅིག་དགོས་ཀྱི་འདུག་ཟེར་རྒྱུ་ར། སོ་སོ་དགོས་འདོད་ཡོད་པ་འདོད་པ་ཡོད་པ་དེ་འདྲའི་ལ་གོ་རེད། བྱས་ཙང་ Would you like ཟེར་དུས་ཙམ་པ་ལ་ཁྱོད་ལ་ཅིག་དགོས་གས། ཁྱོད་ལ་ཅིག་འདོད་ཀྱི་འདུག་གས་ཟེར་རྒྱུ་ར། དེ་གཉིས་དོན་དག་གཅིག་པ་རེད་ཟེར་བ་དེ་རེད། ད་ང་ཚོ་འདི་དཔེ་མཚོན་དུ་བཟོ་བལྟས་པ་ན་ཁ་གསལ་རུ་འགྲོ་གི་རེད། ད་དེ་ལ་ག་རེ་རེད་ཤག We use ད་ང་ཚོ་འདི་རེད་བེད་སྤྱོད་བཏང་དགོས་རེད་ཟེར་བ་དེ་རེད། ང་ཚོ་ལ་དུས་ཙམ་པ་དབྱིན་ཇི་དེ་ཚོ་ལ་གོ། ད་དབྱིན་ཇི་སྐད་རྒྱག་མཁན་ཡོད་ར། ང་ཚོ་དབྱིན་སྐད་རྒྱབ་དུས་ཙམ་པ་ལ་འདི་འདྲའི་བེད་སྤྱོད་བཏང་དགོས་རེད། Would you like ཟེར་དུས་ཙམ་པ་དོན་དག་ག་རེ། To offer things ཅ་ལག་ཅིག་སྤྲད་པ། གཅིག་དགོས་པས་གཉིས་དགོས་པས་ལབ་ན་ཅ་ལག་དེ་སྤྲད་པ་ཅིག་ཡོད་ར། དེ་འདྲ་ལ་གོ་དགོས་རེད། ད་ང་ཚོ་འདི་ཟུར་འདི་གི་པར་འདི་ལ་ཅིག་བལྟས་པ་ཡིན་ན། བུ་མོ་འདི་གིས་དེ་ལ་ཤོག་སྒམ་ཅིག་ཁ་ཕྱེ་ནས་ག་རེ་སྤྲད་ཀྱི་འདུག Would you like a chocolate? ཁྱོད་རང་ཆོ་ཀ་ལེད་ཅིག་ཟ་གི་ཡིན་པས། ཆོ་ཀ་ལེད་ཅིག་དགོས་པས་ལབ་ནས་ད་ཆོ་ཀ་ལེད་སྤྲད་ཀྱི་འདུག་བ། བྱས་ཙང་འདི་འདྲ་གི་སྐབས་སུ་ལ་ཨ་ནི་ Would you like ཟེར་དེ་བེད་སྤྱོད་གཏང་གི་རེད། Would you like chocolate? ཆོ་ཀ་ལེད་ཟ་གི་ཡིན་པས། ཆོ་ཀ་ལེད་དགོས་པས་ཟེར་བ་དེ་རེད། ད་ལྷ་སའི་སྐད་འགྲོ་ཞེ་ས་རྒྱག་པ་ཡིན་ན་ཆོ་ཀ་ལེད་མཆོད་ཀྱི་ཡིན་པས་ཟེར་རྒྱུ་ར། དེའི་བཟོ་འདྲ་ཅིག་གོ་དགོས་རེད། དེ་སྤྱིར་བཏང་དུ་ Would you like ཟེར་བ་དེ་ཞེ་ས་གི་ཚིག་འདྲ་བོ་ཅིག་རེད། དེ་ནས་མི་ངོ་ཤེས་མ་ཤེས་པ་དེ་འདྲ་ལ་ནི་ Would you like ཟེར་བ་དེ་མང་ཆེ་བེད་སྤྱོད་བཏང་། ད་གྲོགས་པོ་གྲོགས་པོ་འདི་འདྲ་ཡིན་ན་ཡིན་གཅིག་མིན་གཉིས་ Would you like ཟེར་བ་དེ་ཡིན་གཅིག་མིན་གཉིས་བཏང་དགོས་ཀྱི་ཡོད་པ་རེད། ད་ཁོ་གིས་ལན་ག་རེ་བརྒྱབ་སོང་། Yes please. ཟ་གི་ཡིན་ཟེར་བ་དེ་རེད། ད་ང་ཚོ་ཟུར་གྱི་སེན་ཊེན་སི་དེ་ཚོ་ལ་ཕྱིན་པ་ཡིན་ན། Would you like some coffee? ཁྱོད་རང་ཚིག་ཇ་བཏུང་གི་ཡིན་པས་ཟེར་བ་དེ་རེད། ད་གོང་ལ་ག་རེ་བཤད་སོང་། ང་ཚོ་ offer things ཅ་ལག་སྤྲད་པ་དེ་འདྲ་ལ་གོ་གི་རེད་ལབ་སོང་། ད་འདི་ལ་ཚིག་ཇ་བཏུང་གི་ཡིན་པས་ལབ་དུས་ཙམ་པ་ལ་ཚིག་ཇ་སྤྲད་ཀྱི་ཡིན། ད་ཁྱོད་རང་འཐུང་ཡ་ཡིན་ན་ངས་ཚིག་ཇ་སྤྲད་དགོས་ཟེར་བ་དོན་དག་དེ་རེད་བ། བྱས་ཙང་ Would you like some coffee? ཚིག་ཇ་ཏོག་ཙམ་ཅིག་བཏུང་གི་ཡིན་པས་ཟེར་བ། ད་འདི་ལ་ some ཟེར་བའི་ཚིག་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་ག་རེ་རེད། ཏོག་ཙམ་དེ་འདྲ་ལ་གོ་གི་རེད་བ། I have some money. ཡིན་སྒོར་མོ་ཏོག་ཙམ་ཡོད་ཟེར་བ། ཡང་མཚམས་མཚམས་ལ་ག་རེ་ང་ཚོ་ I played some basketball. ནི་ལག་རྩེད་སྤོ་ལོ་ཏོག་ཙམ་རྩེས་ཟེར་བ་ཅིག་རེད་བ། ཏོག་ཙམ་དེ་འདྲ་ལ་གོ་སྤྱིར་བཏང་། ཡང་མཚམས་མཚམས་ལ་ང་ some ཟེར་དུས་ཙམ་པ་ལ་ཡང་ག་རེ་ཁ་ཤས་ལ་གོ་ཡ་ཡོད་ར། ནམ་རྒྱུན་རྒྱུན་ལྡན་ད་ལྟ་འདི་ལྟ་བུ་ལ་ some ཟེར་བ་དེ་ཏོག་ཙམ་བཟོ་འདྲ་ཅིག་གོ། ཁྱེད་རང་ཀོ་ཧྥི་ཏོག་ཙམ་མཆོད་ཀྱི་ཡིན་པས་ཟེར་ཡ་ཅིག་རེད་བ། དོན་དག་དེ་ལ་གོ་དགོས་རེད། No thank you. མེད། ང་ཨ་ནི་ཀོ་ཧྥི་གཏོང་གི་མེད་ཟེར་བ་དེ་རེད་བ། ཐུགས་རྗེ་ཆེ་ཟེར། Would you like a chocolate? ད་འདི་གི་ཚིག་དེ་དེ་ལ་ཐོན་ཚར་སོང་བ་དེ་རེད། Yes please. ཆོ་ཀ་ལེད་ཟ་གི་ཡིན་ཟེར་བ་དེ་རེད། What would you like? Tea or coffee? ཁྱོད་རང་ཇ་དང་ཚིག་ཇ་གཉིས་ག་རེ་དགོས། ག་རེ་མཆོད་ཀྱི་ཡིན། ནི་ག་རེ་གཏོང་གི་ཡིན་ཟེར་བ་དེ་རེད། འདི་ལ་ག་རེ་ལབ་སོང་། Tea please. ཨ་ནི་ང་ཇ་གཏོང་གི་ཡིན་ཟེར་བ་དེ་རེད། ད་ཡིན་གཅིག་མིན་གཉིས་དེ་ལ་ tea, I would like tea ལབ་དགོས་ཀྱི་མ་རེད། ད་ tea རྒྱུག་པ་ལབ་བྱས་ན་འགྲིག་གི་རེད། ཇ་བཏུང་ཡ་ཡིན་པ་ཀོ་ཧྥི་བཏུང་ཡ་ཡིན་ལབ་ན་ང་ཚོ་བོད་སྐད་ནང་ཡིན་བཤད་སྟངས་གཅིག་པ་རེད་བ། ཇ་དགོས་ཀོ་ཧྥི་དགོས་ལབ་ན་ཇ་ལབ་ཚར་ན་ད་ག་རང་འགྲིག་གི་རེད། ཡིན་གཅིག་མིན་གཉིས་ཇ་དགོས་ཟེར་ཡ་དེ་འདྲའི་ལབ་དགོས་ཀྱི་མ་རེད། དབྱིན་ཇི་ནང་ཡིན་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་དེ་ལ་ག་རེ་བྱ། Would you like chocolate ལབ་དུས་ཙམ་པ་ལ་ Yes please. དགོས་ཟེར་དུས་ཙམ་པ་ལ་ད་ག་རང་འགྲིག་ཚར་རེད། ང་ལ་ཆོ་ཀ་ལེད་དགོས་ཟེར་ཡ་དེ་ཆ་ཚང་ལབ་དགོས་མ་རེད། དེ་ཆགས་སོང་། དེ་ནས་འོ་དེ་ལ་ག་རེ་རེད་ཤག We use would you like to invite somebody. ད་ང་ཚོ་གིས་ག་རེ་བྱེད་ཀྱི་རེད་ཟེར། ང་ཚོ་གིས་བཀོལ་སྤྱོད་བྱེད་ཀྱི་རེད། ག་རེ་བཀོལ་སྤྱོད་བྱེད་ཀྱི་རེད་ཟེར་ན། Would you like to འདི་གི་ཚིག་དེ་བེད་སྤྱོད་བཏང་ནས་དོན་དག་ག་རེ་རེད་ཤག To invite somebody. མི་གཅིག་ཨ་ནི་གདན་འདྲེན་ཞུ་དུས་ཙམ་པ་ལ། invite ཟེར་དུས་ཙམ་པ་ལ་ད་མགྲོན་འབོད་པ། གདན་འདྲེན་ཞུ་བ། སྐད་གཏོང་བ་ཅིག་ཡོད་ར། དེ་འདྲའི་ལ་གོ་རེད། Invitation. དེ་འདྲའི་ལ་སྐབས་སུ་ཨ་ནི་ would you like to ཟེར་བ་དེ་བེད་སྤྱོད་བཏང་གི་རེད། ད་དེ་ལ་ག་རེ་རེད་ཤག Would you like to Go for a walk. ད་walk ཟེར་དུས་ཙམ་པ་ག་རེ་ང་ཚོ་གོམ་པ་རྒྱག་ནས་ཡར་མར་འཆམ་འཆམ་འགྲོ། ད་ང་ཚོ་བོད་པ་འདྲ་བོ་ཡིན་ན་སྐོར་ར་འགྲོ་བ་སོགས་ཀྱི་ཡོད་ར། དེ་འདྲའི་བཟོ་འདྲ་གོ་གི་རེད། ད་དབྱིན་ཇི་དེ་འདྲ་ཡིན་པ་ཡིན་ན་ལྡུམ་ར་དང་ཅིག་གླིང་ག་དེ་འདྲ་ལ་ཡང་ད་ག་འཆམ་འཆམ་སྐོར་ར་རྒྱག་ནས་འགྲོ་ཡ་ཡོད་ར། གོམ་པ་རྒྱག་ནས་དེ་ལྟ་བུ་ལ་གོ་གི་རེད། བྱས་ཙང་། Would you like to go for a walk? ཨ་ནི་འཆམ་འཆམ་ལ་འགྲོ་གི། གོམ་པ་རྒྱག་ནས་འགྲོ་གི་ཟེར་ཡ་ཅིག་ཡོད་ར། དེ་འདྲའི་ལ་གོ་གི་རེད། Would you like to eat with us on Sunday? ཁྱོད་རང་གཟའ་ཉི་མ་ལ་ང་ཚོ་མཉམ་དུ་ཁ་ལག་ཟ་གི་ཡིན་པས་ཟེར་བ་ད་མགྲོན་འབོད་དགོས་རེད། ཁ་ལག་ཟ་ག་ཤོག་ལབ། ཁོང་ལ་ག་རེ་ང་ཚོ་འཆམ་འཆམ་འགྲོ་གི་ལབ་ཙམ་པ་འཆམ་འཆམ་འགྲོ་ག་ཤོག་ལབ་ནས་མགྲོན་འབོད་པ་ཟེར་བཟོ་འདྲ་ཅིག་ད་དེ་ལ་གོ་དགོས་རེད། Yes, I would love to. སང་ཉིན་དྲུང་དུ་ང་ཡོང་གི་ཡིན་ཟེར་བ་དེ་རེད། I would love to eat with you. ཁྱོད་ཚོ་མཉམ་དུ་ཁ་ལག་ཟ་སྙིང་བྲོ་གི་འདུག་ཟེར་བ་དེ་རེད། What would you like to do this evening? དེ་ནི་དེ་རིང་དགོང་དྲོ་ཁྱོད་རང་ག་རེ་བྱེད་སྙིང་བྲོ་གི་འདུག་ཟེར་བ། ད་invitation བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཁྱོད་རང་ག་རེ་བྱེད་སྙིང་བྲོ་ཡིན་ན་ང་ཚོ་ད་ག་རང་བྱེད་ཡིན་ཟེར་ཡོད་ར། What would you like to do this evening? དགོང་དག་ག་རེ་བྱེད་སྙིང་བྲོ་གི་འདུག་ཟེར་དེ་རེད། དེ་ནི་ང་ཚོ་ཚན་པ་B དེ་ལ་བལྟས་པ་ཡིན་ན་I'd like. ད་འདི་གི་དོན་དག་ཏོག་ཙམ་མི་འདྲ་ས་འགྲོ་ག་རེ་ཤག་ང་ཚོ་གོང་ལ་དྲི་བ་རྐྱང་རྐྱང་བཀོད་སྟངས་སྦྱངས་སོང་ཨ། Would you like to ཟེར་ཡ་དེ་རྐྱང་རྐྱང་སྦྱངས་སོང་། ད་དེ་ལ་ག་རེ་ང་ཚོ་I'd like འདི་གི་དོན་དག་སྦྱང་དགོས་རེད། ད་I'd like ཟེར་བ་དེ་ག་རེ་ཤག is a polite way to say I want. ད་དེ་གུས་ཞབས་དང་ལྡན་པའི་ངང་ནས་བཤད་སྟངས་ཅིག་རེད། ག་རེ་བཤད་སྟངས་རེད་ཟེར། I want. ང་ལ་ཅིག་དགོས་ཀྱི་འདུག་ང་ཅིག་ཡོད་ན་བསམ་གྱི་འདུག་འདི་འདྲ་ཅིག་འདོད་ཀྱི་འདུག་ཟེར་རྒྱུ་དེ་ལ་གོ་དགོས་རེད། ད་འདི་I'd like ཟེར་བ་འདི་གི་ཚིག་དེ་ཆ་ཚང་བྲིས་པ་ཡིན་ན་I would like ཟེར་བ་དེ་རེད། ད་འདི་ལ་སྐོང་བྱ་དུས་ཙམ་པ་ལ་འདི་གི་ཚིག་རྟགས་འདྲ་བོ་ཆུང་ཆུང་དེ་གི་ག་རེ་སྐོང་བྱ་བ་རེད། འདི་ལ་ག་རེ་ལབ་དགོས་རེད། Apostrophe ལབ་དགོས་རེད་བ། ཡི་གེ་སྐུང་ཡིག་བཟོ་འདྲ་བྲིས་དུས་ཙམ་པ་ད་ཡི་གེ་ཆ་ཚང་བྲིས་བྱས་དེ་ཆགས་སོང་། ད་དེ་ལ་ག་རེ་བཤད་ཤག་དཔེ་བརྗོད་དང་པོ་དེ། I'm thirsty. ང་ཁ་སྐོམ་གྱི་འདུག་ཟེར་བ་དེ། Thirsty ལབ་དུས་ཁ་སྐོམ་པ་གོ་དགོས་ར། I'd like a drink. ཨ་ནི་ཅིག་བཏུང་སྙིང་བྲོ་གི་འདུག་ཟེར་བ་དེ། ད་ཇ་ཡིན་ན་ཆུ་ཡིན་ན་ག་རེ་ཡིན་ན་ཡིན་འགྲིག་གི་རེད་བ། དེ་ནས་འདིའི་འོག་དེ་ལ་ག་རེ་རེད་ཤག In a tourist office. Tourist ལབ་དུས་ག་རེ་རེད། ཡུལ་སྐོར་སྤྲོ་འཆམ་འགྲོ་མཁན་དེ་འདྲ་ལ་གོ་ར། ད་དེ་ལ་ག་རེ་རེད། Tourist office ལབ་ན་ཡུལ་སྐོར་གྱི་ཅིག་མི་སྣ་དེ་ཚོ་རོགས་པ་བྱེད་ཡ་ཡིན་ན་འགྲིག་གི་འདུག་ཨ་ནི་ཡར་མར་འཆམ་འཆམ་འགྲོ་ཡ་དེ་ཚོ་གོ་སྒྲིག་བྱེད་ཡ་ཡིན་ན་འགྲིག་གི་འདུག་སྤྱི་སྤྱོད་རླངས་འཁོར་གྱི་པ་སི་ཉོ་མཁན་གཏོང་རོགས་བྱེད་ཡ་ཡིན་ན་འགྲིག་གི་འདུག་ག་རེ་ནི་ཨོ་ཕི་སི་དེ་འདྲ། Tourist office དེ་འདྲ་མང་པོ་ཡོད་རེད་བ། ཨོ་དེ་འདྲ་གི་ཅིག་ནང་ལ་ལབ་དགོས་རེད། ད་སྐད་ཆ་དེ་བཤད་དུས་ཙམ་པར་ད་དེ་ལ་སྐད་ཆ་དེ་ག་རེ་རེད་ཤག་ད། I'd like some information about hotels, please. ད་མགྲོན་ཁང་གི་སྐོར་ལ་ང་གནས་ཚུལ་ཁ་ཤས་ཅིག་ནི་ཤེས་སྙིང་བྲོ་གི་འདུག་ཟེར་དེ་རེད། I'd like some information. Information དེ་ནི་གནས་ཚུལ་རེད་བ། About hotels. མགྲོན་ཁང་གི་སྐོར་ལ་ང་གནས་ཚུལ་ཁ་ཤས་ཅིག་ཤེས་སྙིང་བྲོ་གི་འདུག please ཟེར་དེ་རེད། ད་འདི་ལབ་དུས་ཙམ་པ་ལ་ཡུལ་སྐོར་འགྲོ་མཁན་མི་གཅིག་ནི་ཡུལ་སྐོར་གྱི་འདི་ལས་ཁུངས་དེ་ནང་ཅིག་ནང་སོང་རྗེས་ནི་ཆེད་ལས་མི་སྣ་དེ་འདྲ་ལ་སྐད་ཆ་དྲི་དགོས། ད་ཁོ་I'd like some information about hotels. ད་མགྲོན་ཁང་ག་རེ་ཡག་ཡོད་མེད། གོང་ག་རེ་ཆུང་བ་ཡོད་མེད། སྟབས་བདེ་བོ་ག་ཚོད་ཡོད་མེད། དེ་འདྲའི་གི་སྐོར་ལ་གནས་ཚུལ་དྲི་ཡ་རེད་ད། དེ་བྱས། I'm feeling tired. ང་དཀའ་ལས་ཁག་བསྡད་ཤག་ཟེར་བ་དང་། I'm feeling tired. I'd like to stay at home this evening. དོ་དགོང་དགོང་དག་ནང་ལ་བསྡད་ཤག་ཡིན། ནང་ལ་བསྡད་སྙིང་བྲོ་གི་འདུག་དཀའ་ལས་ཁག་སོང་ཟེར་བ་དེ་རེད། དེ་ཆགས་སོང་། དེ་ནས་ད་འདིའི་འོག་དེ་ལ་ག་རེ་ཤག་ཚན་པ་C དེའི་ནང་ལ། Would you like and do you like? ད་ང་ཚོ་འདི་do you like ཟེར་བ་འདི་གི་འགྲོ་སྟངས་འདི་ང་ཚོ་སྦྱངས་ཚར་བ་དང་། སྔོན་མའི་གི་སློབ་ཚན་དེ་འདྲ་གི་ནང་ལ། ང་ཚོ་འདི་ག་རེ། Present simple question ལབ་ཡ་རྒྱུ་དེ་རེད་དོ། ང་ཚོ་དུས་ད་ལྟ་བ་སྤྱིར་བཏང་གི་དྲི་བ་བཀོད་སྟངས་དེ་རེད་བ། དུས་ད་ལྟ་སྤྱིར་བཏང་དེ་ག་རེ་ཡིན་ན་ག་རེ་དོན་དག་ནམ་རྒྱུན་རྒྱུན་ལྡན་གྱི་སྐད་ཆ་བཤད་དུས་ཙམ་པ་ལ་ད་do you like ཟེར་བ་དེ་གི་དོན་དག་དེ་ཡོང་གི་རེད་བ། ད་དེ་རིང་ང་ཚོ་འདིའི་ནང་ལ་ག་རེ་སྦྱང་དགོས་རེད། Would you like བྱས་ཙང་ད་would you like དང་གཅིག་do you like གཉིས་ཀྱི་ཁྱད་པར་ལབ་དགོས་རེད་ད། ག་རེ་ཡིན་མིན་ད་ང་ཚོ་འདི་ལ་དཔེ་མཚོན་དང་བཅས་ནས་ཡོང་གི་རེད། ཞིབ་བསྡུར་བྱས་ནས། ད་དེ་ལ་འདི་གི་ཐིག་སེར་པོ་གཉིས་འདུག་ཨ། འདི་གི་གཞུག་གཡོན་ལ་ཡོད་པ་ད་ཆ་ཚང་ག་རེ་ཤག Would you like དང་གཅིག་I'd like ཟེར་བ་དེ་གི་སྐོར་ལ་རེད་ཤག་ད་འདི་གཡས་ལ་ཡོད་པ་དེ་ག་རེ་ཤག Do you like དང་གཅིག་ཨ་ནི་I like ཟེར་བ་དེ་གི་སྐོར་ལ་རེད་ཤག་ད་ང་ཚོ་ཁྱད་པར་དེ་བལྟས་པ་ཡིན་ན། དང་པོ་ང་ཚོ་would you like དང་གཅིག་I'd like ཟེར་བ་གི་སྐོར་ལ་བལྟས་པ་ཡིན་ན། དེ་ལ་པར་རིས་འདི་ནང་ལ་ག་རེ་འདུག་བུ་མོ་དེ་གི་སྐད་ཆ་ག་རེ་བཤད་ཤག་ད་ཁོ་གཉིས་ཅོག་ཙེ་གཅིག་སྒང་ལ། ཅོག་ཙེ་གཅིག་གི་ཟུར་ལ་རྐུབ་བཀྱག་སྒང་ལ་བསྡད། ཨ་ནི་ཁ་ལག་དང་གཅིག་བཏུང་ཡ་དེ་འདྲའི་ཁ་ཤས་ཤིག་འདུག་ཨ། བུ་མོ་དེ་གི་སྐད་ཆ་ག་རེ་བཤད་ཤག Would you like some tea? ཇ་འཐུང་ཡིན་པས་ཟེར་བ་དེ་རེད། ཇ་ཏོག་ཙམ་འཐུང་ཡིན་པས། ད་some ཟེར་བ་དེ་ཏོག་ཙམ་ལ་གོ་ན་འགྲིག་གི་རེད་ལ། Would you like some tea? ཇ་ཏོག་ཙམ་འཐུང་ཡིན་པས་ཟེར་བ་དེ་རེད། ཕོ་གསར་དེ་གིས་ག་རེ་བཤད་སོང་། Yes, please. བཏུང་གི་ཡིན་ཟེར་བ་དེ་རེད། ད་དེ་ལ་would you like ཟེར་དུས་ཙམ་པ་ལ་ག་རེ་རེད། ད་ལྟ་ཁོ་གཉིས་ཟ་ཁང་ནང་ལ་ཡོད་པ་ནི་ཅོག་ཙེ་སྒང་ལ་ཇ་ཡོད་པ་དེ་གི་གནས་སྐབས་སུ་ཁྱོད་རང་ད་ལྟ་ཇ་བཏུང་ཡིན་པས་ཟེར་བ་དེ་ལ་གོ་དགོས་རེད། ད་འདི་གི་ཚུར་ཤོག་དེ་ལ་ག་རེ་རེད་ཤག Do you like tea? ཁྱོད་རང་ཇ་ལ་དགའ་པོ་ཡོད་པས་ཟེར་བ་དེ་རེད། རྒྱུན་གཏན་གྱི་སྐད་ཆ་བཤད་དགོས་རེད། ད་འདི་ནང་ལ་ག་རེ་ཤག་ཇ་བཏུང་གི་ཡིན་པས་ཟེར་དགོས་རེད། ད་ལྟ་རང་ལ། ད་དེ་ལ་ག་རེ་ཤག Do you like tea? རྒྱུན་གཏན་ཁྱོད་རང་ཇ་ལ་དགའ་པོ་ཡོད་པས་ཟེར་བ་དེ། ད་ང་ཚོ་བོད་སྐད་ཀྱི་སྐད་ཆ་དང་གཅིག་པ་ཆགས་ཡོད། ཁྱོད་ཇ་ལ་དགའ་པོ་ཡོད་ཟེར་བ་དང་གཅིག་ཇ་བཏུང་གི་ཡིན་པས་ཟེར་དུས་ཙམ་པ་ལ་གནས་ཚུལ་མི་འདྲ་བ་གཉིས་ཆགས་སོང་། མོ་གིས་ག་རེ་བཤད་སོང་། Yes, I do. ང་དགའ་པོ་ཡོད་ཟེར་བ་དེ་རེད། Would you like some now? ད་ད་ལྟ་བཏུང་གི་ཡིན་པས་ཟེར་བ། ད་ལྟ་ཁོ་གཉིས་ཇ་བཏུང་དེ་ཡ་ཁོ་རང་མི་འདུག་ཨ། འདི་ལ་དེ་ན་ད་སྐད་ཆ་བཤད་དུས་ཙམ་པ་ལ་འདི་ལ་ང་ཚོ་ཨིན་ཇི་སྦྱང་དུས་ཙམ་པ་ལ་ག་རེ་ཤག་ཁྱད་པར་དེ་ཤེས་དགོས། No, thank you, not now. མི་དགོས། ཐུགས་རྗེ་ཆེ། ད་ལྟ་བཏུང་གི་མེད་ཟེར་བ་དེ་རེད། དེ་ཆགས་སོང་། ད་ང་ཚོ་འོག་གི་དཔེ་མཚོན་དེ་ཚོ་ལ་བལྟས་པ་ཡིན་ན། Would you like some tea? དེ་གི་དོན་དག་ག་རེ་རེད་ལབ་ཤག Do you want some tea? ཁྱོད་ཇ་དགོས་གས་ཟེར་བ་དེ་རེད། Do you like tea ཟེར་དུས་ཙམ་པ་ལ་ག་རེ་རེད་ལབ་ཤག Do you think tea is nice? ཁྱོད་རང་གིས་བལྟས་ན་ཇ་དེ་ཡག་པོ་ཡོད། ཇ་བཏུང་བ་ཡིན་ན་ཡག་པོ་ཡོད་རེད་པས་ཟེར་བ་དེ་དོན་དག་འདྲ་བོ་ཡོད་རེད་ལབ་འདུག་དེ་རེད། ད་ང་ཚོ་འོག་གི་དཔེ་མཚོན་དེ་ནས་བལྟས་པ་ཡིན་ན། དང་པོ་དེ་ལ་ག་རེ་རེད་ཤག A གིས་སྐད་ཆ་ག་རེ་བཤད་སོང་། Would you like to go to the cinema tonight? དོ་དགོང་གློག་བརྙན་ལྟ་ས་ལ་འགྲོ་གི་ཡིན་པས་ཟེར་ཏེ། སི་ནེ་མ་ལབ་དུས་ཙམ་པ་གློག་བརྙན་ཁང་དེ་རེད་རོ། ད་བྱས་ཙང་གློག་བརྙན་ལྟ་ས་གི་གློག་བརྙན་ཁང་ལ་འགྲོ་གི་ཡིན་པས་ཟེར་བ་དེ་རེད། ད་དོན་དག་ག་རེ་ལབ་དགོས་རེད། Do you want to go tonight? དོ་དགོང་ཁྱོད་རང་འགྲོ་སྙིང་བྲོ་གི་འདུག་གས་ཟེར་བ་དེ་རེད། Yes, I would like to. I would love to. ཨིན། དོ་དགོང་འགྲོ་སྙིང་བྲོ་གི་འདུག་ཟེར་བ་དེ་རེད། ད་ཚུར་ཤོག་དེ་ལ་ག་རེ་བཤད་སོང་། Do you like going to the cinema in general? ལབ་དུས་ད་ག་རེ་རྒྱུན་ལྡན་ལབ་དགོས་རེད། ཁྱོད་རང་རྒྱུན་ལྡན་གློག་བརྙན་ཁང་ལ་འགྲོ་ཡ་དགའ་བོ་ཡོད་པས། གློག་བརྙན་ལྟ་ག་འགྲོ་ཡ་དགའ་བོ་ཡོད་པས་ཟེར་བ་དེ་རེད། Yes, I go to the cinema a lot. དགའ་བོ་ཡོད། ང་གློག་བརྙན་ཁང་ལ་དཔེ་མང་པོ་འགྲོ་གི་ཡོད་ཟེར་བ་དེ། A lot ཟེར་བ་དེ་མང་པོ་རེད་བ། དེ་ཆགས་སོང་། དེ་ནས་དེ་ལ་ག་རེ་ཤག I'd like an orange, please. ང་ཚ་ལུ་མ་ཟ་སྙིང་བྲོ་གི་འདུག་ཟེར་བ་དེ། I'd like an orange. ཚ་ལུ་མ་ཟ་སྙིང་བྲོ་གི་འདུག་ཟེར་བ་དོན་དག་དེ་རེད། ད་དོན་དག་དེ་ལ་མཚུངས་རྟགས་ནང་ལ་ག་རེ་བརྒྱབ་ཤག Can I have an orange? ང་ལ་ཨོ་རེན་ཇི་ཅིག་ཟ་ཡ་ཡོད་ན་འགྲིག་གི་རེད་པས། ཅིག་སྤྲད་རོགས་བྱེད་གས་ཟེར་བ་ཅིག་རོ། དོན་དག་དེ་ལ་གོ། ད་ཚུར་ཤོག་དེ་ལ་ག་རེ་ཤག I like orange in general ལབ་འདུག་དེ་ལ་རྒྱུན་ལྡན་ང་ཨོ་རེན་ཇི་ལ་དགའ་བོ་ཡོད་ཟེར་བ་དེ། ད་ང་ཚོ་བོད་སྐད་ནང་སྐད་ཆ་གཅིག་པ་གཅིག་རྐྱང་ཆགས་དགོས་རེད། ཨོ་རེན་ཇི་ཚ་ལུ་མ་ཟ་སྙིང་བྲོ་གི་འདུག་ལབ་ན་ད་ལྟའི་སྐད་ཆ་བཤད་དགོས་ར། ང་ཚ་ལུ་མ་ལ་དགའ་པོ་ཡོད་ལབ་ན་རྒྱུན་ལྡན་གྱི་སྐད་ཆ་བཤད་དགོས་ར། ད་དེ་རིང་གཅིག་པུ་མ་ཡིན་པ་ལ། ལོ་སྔོན་མ་ཡིན་ན་འགྲིག་གི་འདུག་མ་འོངས་པ་ཡིན་ན་འགྲིག་གི་འདུག་ག་རེ། I like orange. ང་ཚ་ལུ་མ་ལ་དགའ་པོ་ཡོད་ཟེར་བ་དེ་རེད་བ། དེ་རེད། What would you like to do next weekend? གཟའ་འཁོར་རྗེས་མ་གི་གཟའ་མཇུག་ལ་ཁྱོད་རང་ག་རེ་བྱེད་སྙིང་བྲོ་གི་འདུག་ཟེར་བ་དེ་རེད། What do you like to do at weekend? Weekend ཟེར་ཙམ་པ་གཟའ་མཇུག་རེད་བ། ཁྱོད་རང་གཟའ་མཇུག་ལ་ག་རེ་བྱེད་ཡ་དགའ་བོ་ཡོད་ཟེར་བ་དེ་རེད། ད་དོན་དག་མི་འདྲ་བ་ཆགས་སོང་། གཅིག་ག་རེ། གཟའ་འཁོར་རྗེས་མ་ལ་ཁྱོད་རང་ག་རེ་བྱེད་སྙིང་བྲོ་གི་འདུག་ཟེར་དུས་ཙམ་པ་ལ་ག་རེ། What would you like to do next weekend? ད་སྤྱིར་བཏང་ཁྱོད་རང་གཟའ་མཇུག་ལ་ག་རེ་བྱེད་ཡ་དགའ་བོ་ཡོད་ལབ་དུས་ཙམ་པ་ལ་ག་འདྲ་ལབ་དགོས་འདུག What do you like to do at weekends? ཡང་ཝི་ཀེན་ཌི་ལ་ག་རེ་བྱེད་ཡ་དགའ་བོ་ཡོད་ཟེར། ད་འདིའི་ནང་ལ་དོ་སྣང་བྱས་ནས་བལྟས་པ་ཡིན་ན་རྣམ་པ་ཚོ། ཝི་ཀེན་ཌི་ལབ་དུས་འདི་ལ་S་བྲིས་འདུག་ད་འདི་ག་རེ་རེད། མང་ཚིག་རེད། ད་རྒྱུན་ལྡན་ཁྱོད་རང་གཟའ་མཇུག་ལ་ག་རེ་བྱེད་ཡ་དགའ་བོ་ལབ་དུས་ཙམ་པ་ལ་ག་རེ། དེ་རྒྱག་དགོས། ད་གཟའ་འཁོར་རྗེས་མའི་གི་གཟའ་མཇུག་ལབ་དུས་ཙམ་པ་ལ་ཁོ་བྱེ་བྲག་པ་ཆགས་སོང་། གཟའ་འཁོར་རྗེས་མའི་གི་གཟའ་མཇུག་ཡིན་དུས་ཙམ་པ་ལ་དེ་ལ་S་དེ་མི་འདུག What would you like to do next weekend? ཁོ་གཉིས་ཀྱི་ཁྱད་པར་དེ་ཆགས་སོང་། དེ་རེད། དེ་རྗེས་དེ་ནས་དེ་རིང་གི་སློབ་ཚན་དེ་ད་ང་ཚོ་འདི་ནས་མཇུག་རྫོགས་པ་བྱས། དེ་ནས་སློབ་ཚན་དེ་དང་འབྲེལ་ཡོད་ཀྱི་like to ཟེར་བ་དང་གཅིག་like ing ཡོད་པའི་སློབ་ཚན་དེ་ལ། དེ་རིང་གི་སློབ་ཚན་དེ་ལ་ཏོག་ཙམ་འབྲེལ་བ་ཡོད་པ་དེ་ལ་ལྟ་ཡ་ཡིན་པ་ཡིན་ན། རྣམ་པ་ཚོ་གི་དེབ་འདི་གི་ཡུ་ནིཊ་ཚན་པ་སློབ་ཚན་52དེ་ལ་གཟིགས་རོགས་གནང་། སྤྱིར་བཏང་ང་ཚོ་དེ་རིམ་པ་བྱས་ནས་ཡོང་དགོས། ད་ངས་མ་འོངས་པ་ལ་ག་ལེ་ག་ལེ་སློབ་ཚན་ཁྲིད་ཀྱི་རེད་བ། དེ་མ་ཡིན་པ་དེ་ནི་I would do something if ད་conditional ལབ་ཀྱི་རེད། དེ་ལ་གཅིག་གཅིག་ཡིན་ན་ངས་འདི་འདྲ་བྱེད་ས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ལྟ་བུ་རྟག་པ་མཐའ་བཟུང་ཟེར་ཡ་ཅིག་ཡོད་ར། ང་ཚོ་བོད་སྐད་ནང་ལ་བཤད་སྟངས་དེ་འདྲ་བོ་གི་ཨ་ནི་སྐད་ཆ་བཤད་སྟངས་དེ་སྦྱང་ཡ་ཡིན་པ་ཡིན་ན། ཡུ་ནིཊ་100ཐམ་པ་དེ་ལ་སྦྱང་། ད་དེབ་འདི་ནང་གི་སློབ་ཚན་100ཐམ་པ་དེ་ལ་སྦྱང་ཡ་རེད་དོ། དེ་བྱས། དེ་ནས་རྣམ་པ་ཚོ་གི་སོ་སོ་དུས་ཚོད་རག་པ་ཡིན་ན་ངེས་པར་དུ་དེབ་འདི་གི་བསྐྱར་སྦྱོང་ཨེག་སར་སའིཛ་དེ་ཚོ་ཡིན་གཅིག་མིན་གཉིས་བྱེད་རོགས་བྱེད། ཨ་ནི་འདི་གི་དྲི་བ་དེ་ཚོ་ཆ་ཚང་གི་ལན་དེབ་འདི་གི་རྒྱབ་ལོགས་ལ་ཡོད་རེད། བྱས་ཙང་སོ་སོ་གི་ངས་དང་པོ་འདི་གི་བསྐྱར་སྦྱོང་གི་དེ་ཚོ་ཁ་སྐོང་བྱེད། ཨ་ནི་ཡག་ཤོས་བྱུང་བ་ཡིན་ན་ང་ཚོ་ཞབས་སྨྱུག་གི་བྱེད། ཨ་ནི་ནོར་བ་ཡིན་ན་བསུབ་ཡ་ཡོད་རེད་བ། ཨ་ནི་འགྲིག་འདུག་མི་འདུག་དེ་ཆ་ཚང་དེབ་འདི་གི་རྒྱབ་ལོགས་ལ་ཡོད་རེད། ལན་དེ་ཚོ་ཆ་ཚང་ཡོད་རེད། སོ་སོ་གི་དེ་ལ་ལྟ་ཡ་བྱེད། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།